གསན་གཟིགས་གནང་མཁན་ཚང་མ་འཚམས་འདྲི་ཞུ་གི་ཡིན་ར། ཉེ་ཆར་ངས་དེབ་སློབ་ཁྲིད་ལུགས་ལྡོག་ལབ་དེབ་ཅིག་བཏོན་ཡོད། དེབ་དེ་གི་བརྗོད་བྱ་གཙོ་བོ་རོ་དེ་འདི་ཆགས་ཀྱི་ཡོད། ད་སློབ་ཁྲིད་ལུགས་ལྡོག་ཁོ་རང་ཅིག་བྱས། ཨ་ནི་Bloom Taxonomy། ཨ་ནི་Three Zones of Learning ལབ་དེ་འདྲ་ཁ་ཤས་ཤིག་ཡོད་རེད་བ། དེ་ཚོ་ཆགས་བསྡད་ཡོད་རེད་བ། དེ་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཁྱབ་ཚད་ཏོག་ཙམ་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ངེད་ཀྱིས་ཨ་ནི་ལོ་གཉིས་དང་ཕྱེད་ཀ་གསུམ་ཙམ་ཞིག་བྱས་བྱས། ལག་བསྟར་བྱས་གྲུབ་འབྲས་ཐོན་བྱས་པ་འདི་ནང་ལ་བཀོད་རྒྱུ་ཅིག་ཡིན་རེད་བ། བྱས་ཙང་འདི་ཁྱད་ཆོས་དམིགས་བསལ་ཅིག་ལ་འདི་ཨ་ནི་ག་ཟེར་བ་རེད། ད་ཀློག་ཡ་སྟབས་བདེ་བོ་ཞིག་བཟོས་ཡོད། གལ་སྲིད་ང་ཚོ་འཛིན་གྲྭ་གསུམ་པའི་གི་ཀློག་དེབ་དང་འཛིན་གྲྭ་བཞི་པའི་གི་ཀློག་དེབ་ཀློག་ཐུབ་མཁན་ཅིག་བྱས། དོན་དག་མགོ་ཚོས་ཐུབ་མཁན་ཅིག་ཡིན་པ་ཡིན་ན་འདི་100%ཀློག་ཐུབ་ཀྱི་རེད། འདི་ཀློག་དུས་སྐབས་སུ་ཨ་ནི་ཚིག་མཁྲེགས་པོ་མཁྲེགས་པོ་དེ་འདྲ་གང་མེད་པ་བྱས། ཨ་ནི་ཤ་རེ་ཀློག་ཐུབ་པའི་ཡོད་ཀྱི་ཅིག་བཟོས་ཡོད་རེད་བ། ཨ་ནི་ཡང་ག་རེ་ཉི་མ་ཉིན་གང་ཕོག་ཡ་དེ་འདྲ་གང་མ་རེད་རེད་བ། འོ་འདི་གཅིག་བྱས། ཨ་ནི་གལ་སྲིད་ཁྱེད་རྣམ་པ་ལ་རེད་དེ། འདི་ནང་ལོགས་ལ་Bloom Taxonomy ལབ་ཡ་ཅིག་ཡོད་རེད། དེ་ཨ་ནི་ད་ལྟ་ང་ཚོ་ནམ་རྒྱུན་ག་རེ་ཟེར་བ་རེད། བོད་པའི་སྤྱི་ཚོགས་ནང་ལ་ཁྱབ་བསྡད་ཀྱི་Bloom Taxonomy ཅིག་ཡོད་ར། དེ་དང་ཏོག་ཙམ་མ་འདྲ་བ་ཆགས་བསྡད་ཀྱི་ཡོད་རེད། ད་འདི་Flip Classroom གི་Bloom Taxonomy ཆགས་བསྡད་ཀྱི་ཡོད་རེད། དེང་སང་Flip Classroom གི་Bloom Taxonomy དེ་ཤུགས་ཆེན་པོ་ཞིག་དར་བཞིན་པའི་སྐབས་རེད། རེད་བ། 2007ནས་ཤུགས་ཆེན་པོ་ཞིག་དར་བསྡད་ཡོད་རེད། བྱས་ཙང་ཨ་ནི་Flip Classroom གི་Bloom Taxonomy དེ་ལ་ཁྱད་ཆོས་དམིགས་བསལ་ག་རེ་ཡོད་པ་རེད་ལབ་པ་ཡིན་ན། ཨ་ནི་བཟོ་ལྟ་དེ་རྡོ་རྗེ་ཕ་ལམ་གྱི་བཟོ་ལྟ་རེད། ཟུར་གསུམ་མ་རེད། རེད་བ། རྡོ་རྗེ་ཕ་ལམ་གྱི་བཟོ་ལྟ་དེ་ལ་བརྟེན་ནས་དགེ་རྒན་གྱིས་ག་བ་ལ་ཤུགས་རྒྱག་དགོས་ཀྱི་ཡོད་མེད། སློབ་ཕྲུག་གིས་ག་བ་ལ་ཤུགས་རྒྱག་དགོས་ཀྱི་ཡོད་མེད། ནང་སྦྱོང་གི་གནས་སྐབས་ག་རེ་ཡིན་མིན། འཛིན་གྲྭ་གི་གནས་སྐབས་ག་རེ་ཡིན་མིན། བརྙན་ཐུང་གི་ལས་ཀ་ག་རེ་ཡིན་མིན། མི་གཅིག་གི་ལས་ཀ་ག་རེ་ཡིན་མིན། འདི་ཚང་མ་གསལ་བོ་ཞིག་སྟོན་གྱི་ཡོད་རེད། དེ་ཚོ་ཡང་འདི་ནང་ལ་བཀོད་ཡོད་རེད་བ། གལ་སྲིད་ཁྱེད་རྣམ་པ་ལ་དགོས་མཁོ་བྱུང་བ་ཡིན་ན། འདི་ན་ངའི་ཁ་པར་ཨང་གྲངས་དང་གློག་འཕྲིན་གྱི་ཁ་བྱང་དེ་ཚོ་ཚང་མ་མཉམ་དུ་བཀོད་ཀྱི་ཡིན། འདི་ལ་འབྲེལ་བ་གནང་རོགས་ཅེས་ཞུ་གི་ཡིན། ཡང་ཞར་དང་ཞོར་ལ་ཁྱེད་རྣམ་པ་ལ་གལ་སྲིད་དགེ་རྒན་བྱེད་བཞིན་པའི་སྐབས་སུ་དཀའ་ངལ་འཕྲད་པ་དང་། དགེ་རྒན་འོས་སྦྱོང་གསར་པ་དང་དགེ་རྒན་གསར་དུ་བྱེད་བཞིན་པ་དང་དྲ་ཐོག་འགྲོ་སྟངས་མི་ཤེས་པ་དང་། ཡང་ན་དྲ་ཐོག་གི་ག་རེ་ཟེར་དགོས་རེད་ད། བརྒྱུད་རིམ་དེ་འདྲ་ཨ་ནི་མ་ཤེས་པ་དེ་འདྲ་ཡོད་པ་ཡིན་ན། ཊེག་ནི་ཀལ་དེ་འདྲ་མི་ཤེས་པ་ཡོད་པ་ཡིན་ན། ང་ཚོ་ལ་རོགས་པ་བྱེད་ད་ལབ་ན་ཡང་ངས་བྱེད་ཐུབ་ཐུབ་བྱེད་ཀྱི་ཡིན། ལགས་སོ། དེ་ཞིག་ཞུ་དགོས་དྲན། ཐུགས་རྗེ་ཆེ།